པ་ཚོ་བཀྲ་ཤིས་བདེ་ལེགས། ད་བདེ་ཆེན་དང་བདེ་ཆེན་ཁ་ཐོག་ལ་བསྐྱར་དུ་དགའ་བསུ་ཡོད། ད་རིང་ང་ཚོ་ག་རེ་སྐོར་ལ་སྐད་བཤད་རེད། ད་དེ་རིང་ད་ལྟ། ད་ང་ཚོ་འདིར་ད་མཆན་མི་གཅིག་གིས་ད་ང་ཚོ་བརྙན་ཐུང་གཅིག་ནང་ལོགས་ལ་ལྟད་མོ་ལྟ་བྱས་ནི་མཆན་ཞིག་བྲིས་སོང་ད། རེད་རེད། ད་ལྟ་ཨ་རི་གི་2024གི་སྲིད་འཛིན་ལོག་དེ་ཉིད་ད་ལྟ་རྒྱ་གར་ནས་ཡིན་པའི་ཁོ་རང་ཕོ་གསར་ཞིག་དང་། ཝི་ཝེག་རམ་སི་ཝ་མི། ར་མ་སི་ཝ་མི། ར་མ་སི་ཝ་མི་ལ། ཁོ་རང་སྐོར་གྱི་བཤད་རོགས་བྱེད་སའི་ཁ་ཤས་ཤིག་གིས་རྣམ་པ་ཚོ་དེ་འདྲ་ཚོ་ད་ཅི་མཆན་རྒྱས་པ་ནང་བཞིན་གི་ང་གཉིས་ཀྱི་དེ་སྐོར་ལ། མང་པོ་མིན་པ་ཉུང་ཉུང་ཞིག་རེད། སྐར་མ་ཁ་ཤས་ཤིག་ནང་བཤད་ཡག་གི་ཐབས་ཤེས་ཤིག་གཏོང་དྲན་སོང་ར། རེད། ད་ཁྱོད་རང་ཡིན་ད་དེ་སྐོར། ད་དེ་ཁོ་རང་སྐོར་ལ་ལོ་རྒྱུས་འདྲ་བོ་མ་རེད། ཁོ་རང་ག་རེ་བྱས་ནས་ང་ཚོའི་དྲི་བ་སླེབས་ཡོད་རེད་བསམ་གྱི་འདུག་ད་ཅིག་དེ་ང་རང་ང་རང་དྲི་བ་ལན་རྒྱག་ད། ད་ཁོ་རང་འདྲ་བོ་བྱས་ན། ད་ལྟ་ཧོབ་རྒྱག་ཐོབ་རྒྱག་སླེབས་རེད་ལབ་ནས་འགྲིག་གི་རེད་ད། ཐོབ་རྒྱག་ཐོབ་རྒྱག་སླེབས་རེད། ག་རེ་ཟེར་ན་ད། ད་ལྟ་སྤྱི་མཐུན་ཚོགས་པ་ལབ་དགོས་རེད། ད་རི་པབ་ལི་ཀན་ནང་ལོགས་ལ་ད་ཊམ་ད་སྐད་གྲགས་ཆེན་པོ་རེད་བ། རེད། ཨ་ནི་ཌི་སན་ཊིས་ད་ལྟ་ཕ་ལོ་རི་ཌ་གི་བློན་ཆེན་ག་ཝར་ནར་རེད་བ། ད་ཁོང་ཚོ་གཉིས་ཅིག་མིང་ཡོད་རྒྱུ་རོ་ཅིག་རེད། རེད། ཨ་ནི་ཁོ་རང་དཀའ་ལས་ཞུ་རྒྱག་ད་ལྟ་གསུམ་པ་དེ་སུ་རེད། ཝི་ཝེག་ར་མ་སི་ཝ་མི། ད་དེ་མིང་ར་མ་སི་ཝ་མི་དེ་ང་ལབ་ཐུབ་མི་འདུག་ཨ་ནི་ཁོ་རང་ཧོབ་རྒྱག་ཐོབ་རྒྱག་སླེབས་རེད། ཁ་སང་ཁ་སང་ཉི་མ་ཌི་བེཊ་ལབ་དགོས་རེད་ད། བགྲོ་གླེང་ལབ་དགོས་རེད་ད། སྤྱི་མཐུན་ཚོགས་པ་བགྲོ་གླེང་སྐབས་ལ་ཁོ་རང་དཀྱིལ་ལ་བཞག་འདུག་ག་ཅི་ལབ་ན། ཊམ་དང་ད་སྤྱི་མཐུན་ཚོགས་པ་གི་ད་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ད་འོས་བླུག་མཁན་ནང་ལོགས་ལ་ཊམ་ཨ་ནི་ཌི་སན་ཊིས་ཨ་ནི་ཝི་ཝེག་ར་མ་སི་ཝ་མི་རེད་དོ། རེད། ད་ལྟ་7%་8་ད་ཨང་ཀི་གསུམ་པ་དེ་ཁོ་རང་རེད་དོ། ཨ་ནི་ཁོ་རང་ཁྱོད་རང་ལབ་ཀྱི་འདུག་རེད། རྒྱ་གར་མི་འདྲ་བོ་ཅིག་རེད་ཤག་ཨ་ནི། ད་ལྟ་ལོ་37 38་འདྲ་བོ་ཅིག་ཡིན་ས་ 37་ལབ་ཀྱི་འདུག་ད་ལོ་ཆུང་ཤོས་ཡིན་གྱི་རེད་ད། ཁོ་གལ་སྲིད་སྲིད་འཛིན་ཐོབ་པ་ཡིན་ན་ཨ་རི་གི་རྒྱལ་རབས་ནང་ཁོ་རང་སྲིད་འཛིན་ལོ་ཆུང་ཤོས་དེ་ཕལ་ཆེར་ཆགས་ཀྱི་ཡིན་ས་རེད། ཆགས་ས་རེད་ཨ་ལས། དེ་སྔོན་དེ་ལོ་ཆུང་ཤོས་JFK་John F Kennedy ཡིན་ས་རེད། ཡིན་ནའི་ད་ཁོ་རང་འདྲ་བོ་བྱས་ན་ཨ་ནི་མིང་དང་གདོང་པ་ལྟ་ན་རྒྱ་གར་མི་རེད་བ། ཨ་ནི་ཨ་རི་ལ་སྐྱེ་རྒྱུ་རེད། རེད་ཤག་ཨ་རི་ཤག་ཨ་ལས་ཨ་རི་ལ་སྐྱེ་མ་སྐྱེ་ན་ཡོད་མ་རེད་ད། སྲིད་འཛིན་ལངས་ཆོག་གི་མ་རེད་ད། ཨ་རི་ཤག་ཁྱོད་རང་། ཡིན་ནའི་ད་ཁོ་རང་ཕ་མ་དེ་ཚོ་ང་ཚོ་སྔོན་སྐད་བཤད་དེ་ཡོད། ཁོང་ཚོ་ཕ་མ་ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས་ནས་རེད་ཤག་ཨ་ནི་ད་ལྟ་ཨོ་ཧ་ཡོ་ལ་ཁོ་རང་གི་ཕ་མ་གཉིས་དེ་ཨོ་ཧ་ཡོ་ལ་ཨ་ནི་ཁ་ལོ་ད་ལས་ཀ་ཡག་པོ་བྱེད་མཁན་གཅིག་ཨེམ་ཆི་ཡིན་ས་རེད། གཅིག་ཨིན་ཇི་ནེར་འདྲ་བོ་བྱས། རེད་རེད། ཁོ་རང་ཨོ་ཧ་ཡོ་བྱེད་མཁན། ཁོ་རང་ཨོ་ཧ་ཡོ་བྱེད་མཁན་བྱས། ཨ་ནི་ད་སློབ་གྲྭ་ཡག་ག་ཡག་ག་ཚུད་ཀྱི་རེད་དོ། ཧར་ཝར་ད་མཐོ་སློབ་སློབ་གྲྭ་ཧར་ཝར་ལ་བྱས། ཨ་ནི་ལོ་སི་ཀུལ་ཡེལ་ལ་བྱས། ཨ་ནི་ཁོ་རང་གི་ཡོད་ན་མེད་ན་གཅིག་འདི་རེད་ཤག 2013་ལ་ཀམ་པ་ནི་ཅིག་འགོ་བཙུགས་ཤག་ཁོ་རང་ཀམ་པ་ནི་ལབ་ནས་ད་བི་ཛི་ནེ་སི་ཅིག་འགོ་བཙུགས་ཤག་ཁོ་རང་འདི་རེད་ཤག་ད་ག་འདྲ་ལབ་ན་ད་རྡོག་རྡོག་དེ་སྨན་ཀམ་པ་ནི་འདྲ་བོ་ཅིག་རེད་ཤག Pharmaceutical company Pharmaceutical company། ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན་ད་འགྲེལ་བཤད་རྡོག་རྡོག་ཞིག་ཁོ་རང་ཚོང་པ་རང་རེད་ཤག་ད། རེད། སྨན་ད་སྨན་གསར་པ་ཡིན་དེ་ཡོད་ར། ད་ཉམས་ཁ་ལོ་ད་སའེན་ཊིསི་ལབ་པ་ཚན་རིག་པ་དེ་ཚོ་སྨན་འདྲ་མི་འདྲ་ད་བཟོ་ཡ་ཐབས་ཤེས་འདུག་ད་ཡང་སྨན་ཁ་ཤས་ཅིག་དངུལ་མ་བཏང་ཨ་ནི་ཅིག་དུས་ཚོད་མ་བཏང་ཨ་ནི་ཅིག་ཟུར་ལ་བཞག་ཡོད་དོ། རེད་རེད་རེད། ཁོ་རང་གིས་བཟོ་བཅོས་བཏང་ཡ་འདྲ་བོ། ཅིག་ཡོང་ད་ཚེ་དེ་འདྲའི་སྨན་དེ་གོ་སྐབས་ཡག་པོ་སྨན་དེ་ཡག་པོ་ཆགས་ཀྱི་རེད་བསམ། དེ་ཚོ་ཁ་ཤས་ཉོས། ལའི་སེན་སི་ལབ་པ་རེད། ད་ཤོག་གུ་འདྲ་བོ་དེ་ཐོབ་ཐང་དེ་ཉོས། ཁོ་རང་གིས་དཀའ་ལས་རྒྱག་ཁོ་རང་གིས་ཁ་ཤས་ཡག་པོ་ཆགས་ཡིན་ཟེར་ད། ཨ་ལས། ད་ཡང་དེ་རྙོག་དྲ་མང་པོ་ཡོད་ནས་ཁ་ཤས་བོང་གུ་དོན་འགྲོ་ཅིག་ཡིན་ནས་ད་རྡོག་རྡོག་ཁོ་རང་ད་ ཚོང་པ་རེད་ད། ཚོང་པ་རེད་ཤག་ཨ་ནི་ད་ལྟའི་ཆ་ལ་ལོ་37 38་ལ་ཁོ་རང་གི་ནེཊ་ཝོརཐ་ལབ་དགོས་རེད། ད་ཁོ་རང་གི་ད་དཔལ་འབྱོར་གྱི་གནས་སྟངས་དེ་ཅིག་སྡོམ་ཅིག་རྒྱག་ན་ཁ་ཤས་ལབ་ན་600 མི་ལི་ཡན་ལབ་ཀྱི་འདུག་ད། ལབ་ཀྱི་འདུག་ཧ། ད་ཁོ་རང་རང་གི་ད་ཁོ་རང་གི་ཌི་བེཊ་སྐབས་ལ་བགྲོ་གླེང་སྐབས་ལ་འགྲེལ་བཤད་རྒྱག་གི་འདུག་ད། དེ་བགྲོ་གླེང་ནང་ལོགས་ལ་ལངས་རྒྱུ་ནང་ལོགས་ནས་ང་རང་གཅིག་པུ་ང་རང་འགྲོ་སོང་བཏང་གི་ཡོད། ང་རང་སུ་གང་ཅིག་ལ་བསྟུན་དགོས་མེད། རེ་དགོས་མེད། རེད། དེ་ནས་ད་ཁོ་རང་ད་ད་ལྟ་ཉི་མ་10་ནང་ལོགས་ལ་ཁ་སང་9་པའི་27་དང་ཌི་བེཊ་འདུག་བགྲོ་གླེང་། ད་ཁོ་ག་ལིག་དེ་ད་ལྟ་རོབ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད། དེ་དྲི་བ་དྲི་མཁན་དེ་ཁོ་རང་ལ་ང་ཚོས་ཀྱི་ད་འགྲེལ་བཤད་རྡོག་རྡོག་རྒྱག་རྒྱུ་དེ་ངའི་རེ་བ་ཅིག་ད་ཅིག་གོ་རྟོགས་ཡོང་བའི་གི་རེ་བ་ཡོད། ཕན་ཐོགས་རེ་བ་ཡོད། ཨ་ནི་གཞན་པ་ག་རེ་ཡོད། ད་རྡོག་རོབ་དེ་འདྲའི་འདྲ་བོ་ཅིག་རེད་ཤག་གཞན་པ་ད་ཡ་ད་ག་རང་རེད། ཁོ་རང་གི་ལོ་རྒྱུས་དེ་སྔོན་གྱི་ལོ་རྒྱུས་འདྲ་བོ་དེ་ད་ག་རང་རེད། ཡིན་ནའི་ད་དེ་ནང་ལ་སྣོན་པ་ཞེ་དྲག་རྒྱག་ཡ་མི་འདུག་ཁྱོད་རང་མང་ཆེ་བ་ཤེས་ཚར་སོང་། ཡིན་ནའི་ལས་ཁོ་རང་འདྲ་བོ་ཡིན་ན་ཌོ་ནལ་ཊམ་ཕ་ལ་རྒྱབ་སྐྱོར་བྱེད་མཁན་ཞེ་པོ་རེད་འདུག 2020་ལ་ཁོ་ཌོ་ནལ་ཊམ་ཕ་ལ་འོས་བླུགས་ཡིན་ལ་དེ་ནི་ཁོ་རང་གི་དེ་འདྲ་ལབ་གི་འདུག་ཨ་ནི། འདི་སྔོན་དེར་འོས་བཅས་བླུགས་མི་འདུག་ད། བླུགས་མི་འདུག་ཕལ་ཆེར་2020་ལ་ཡིན་པ། 2016་ལ་བླུགས་མི་འདུག་ཉིས་སྟོང་ག་ཚོད་ཆགས་རེད་ད། 2012་ལ་བླུགས་མི་འདུག་2000་ཨེ་འདྲ་ད་ལྟ་བར་བཅས་བླུགས་མི་འདུག་ཡིན་ནའི། ཡ་ད་ལྟ་ཁོ་2020་ཁོ་རང་ཡིན་ནའི་ལྟ་བ་འདི་ད་སྤྱི་མཐུན་ཚོགས་པ་ལྟ་བ་རེད། ད་ཁོ་2020་འདི་སྔོན་ལ་ཁོ་གི་འདི་སྔོན་ལ། ད་ལྟ་དེ་ད་འདི་སྔོན་ལ་ཌོ་ནལ་ཊམ་པ་དང་ཨ་འདི་གཉིས་ཇོ་བྷའི་ཌེན་གཉིས་སྐབས་སུ་ཁོ་གི་ཌོ་ནལ་ཊམ་པ་བླུགས་ཡིན་ཟེར་ཁོ་གི་ བྱས་ཙང་2020་ལ་བླུགས་ཤག་ 2020་ན་དེར་བ་ལོ་སྔོན་དེ་དེ་གང་ལྟར་ཅིག་དེ་འདྲ་བྱས་གང་ལྟར་ཁོ་རང་ཌོ་ནལ་ཊམ་པ་རྒྱབ་སྐྱོར་ཡིན་པ་བྱས། ཨ་ནི་ཁོ་རང་གི་ད་ལྟ་ཆབ་སྲིད་ཀྱི་ལྟ་བ་དང་དེ་འདྲ་ནི་སྤྱི་མཐུན་ཚོགས་པ་གི་ལྟ་བ་རང་རེད་འདུག་ཁོ་རང་སྤྱི་མཐུན་ཚོགས་པ་བྱས་ལྟ་བ་སྤྱི་མཐུན་ཚོགས་པ་ནང་ནས་ལ་དཔེ་དེ་ག་རེ་ཟེར་དགོས་རེད། ལྟ་བ་རྦད་དེ་ཁོ་རང་ཁྲ་ག་ཞིག་མེད། ཊམ་གྱི་བསམ་བློ་བཏང་སྟངས་འདྲ་བོ་རེད། ད་དེ་ཡང་ང་ཚོ་སྐད་ཆ་ད་ལྟ་ཚོད་དཔག་དེ་ཤོར་སྐད་ཆ་མ་ བཟོ་འདྲ་བོ་རེད་ད། རེད་རེད། དེ་མ་གཞི་དེ་དམིགས་བསལ་གྱི་བྱེད་ཡ་གང་མི་འདུག་ཁོ་རང་གི་ད་ལྟ་ཁྱོད་རང་ལབ་པ་ནང་བཞིན་དེ་རེད། མི་ཚེ་གི་རྒྱབ་ལྗོངས་ནང་ཁོ་རང་སྤྱིར་བཏང་སློབ་གྲྭ་དེ་ཚོ་ནང་སྐད་གྲགས་ཆེན་པོ་འགྲོ་ཤག་ཕ་མ་ནི་ལུང་པ་གཞན་དག་ནས་སླེབས་རྒྱུ་རེད་ཤག་ཁོ་རང་ནི་ཨོ་ཧ་ཡ་སྐྱེས་ཤག་ལོ་ཆུང་ཆུང་ཞེ་པོ་ཅིག་ཨ་ནི་དེ་མ་གཞི་དེ་འདྲ་འདྲ་ཞིག་གང་ལྟར་ཆབ་སྲིད་ཀྱི་ལྟ་བ་དེ་ནི་ད་ཁོ་རང་གལ་སྲིད་སྲིད་འཛིན་འཁེལ་བ་ཡིན་ན་ཆབ་སྲིད་ཀྱི་འགྲོ་སྟངས་དེ་ནི། ཁོ་རང་ཁ་གི་བདེན་ཚིག་ལ་གནས་པ་ཡིན་ན་100%་ནས་ཌོ་ནལ་ཊམ་པ་གི་ལོ་རྒྱུས་ལ་ག་རེ་བྱས་པ་འདྲ་བོ་ཞིག་དེ་གི་ལོང་གོ་ཤུགས་འདྲ་བོ་ཞིག་འགྲོ་ས་རེད་ར། རེད་ག་ཟེར་ན་རེད། ཁོ་རང་ཆབ་སྲིད་ཀྱི་ལྟ་སྟངས་དེ་ཌོ་ནལ་ཊམ་པ་དང་100%་ནས་100%་གི་ཅིག་ཆ་མཚོན་གི་འདུག་རེད། ད་ང་འདི་ཧོབ་དེ་དེ་དྲན་སོང་། ཁོ་རང་གི་དེབ་ཅིག་རྩོམ་ཤག Anti Woke Capitalism ལབ་འདུག་ཨ་ལེ་ལེ། ད་ངས་འགྲེལ་བཤད་མང་པོ་མ་རྒྱག་པ་བྱས་ཡང་འདི་ཡང་འགྲེལ་བཤད་རྒྱག་ན་ག་འདྲ་ད་བོད་པའི་ཚིག་འདང་རྒྱུ་ན་གང་ཞིག་ཡང་ཁོ་རང་ད་ཨོ་ཧ་ཡོ་ནས་ད་འཚར་ལོངས་བྱས། དེ་ག་རང་སྐྱེ་རྒྱུ་རེད། སློབ་གྲྭ་ཙི་ག་ཙི་ག་འགྲོ། ཁོ་རང་གི་ད་ཅིག་བསམ་བློ་ཧོབ་དེ་བཏང་ན་ད་ཁོ་རང་འགྲོ་བྱས་ན་ད་གྲངས་ཉུང་མི་རིགས་རེད། ང་ཚོ་གདོང་པ་འགྲོ་རྒྱུ་རེད། ད་ཌེ་མོ་ཀེ་རེཊ་ལ་ཅིག་ལྟ་བ་ལ་ཅིག་མང་ང་ཅིག་དགའ་མཁན་འགྲོ་ཅིག་ཁོ་རང་ཡིན་ནའི་ཁོ་རང་གི་ལོ་རྒྱུས་དང་ཅིག་འཚར་ལོངས་བྱེད་སྟངས་ཀྱི་ཁོར་ཡུག་དེ་ལ་ལྟ་ན། ཁོ་རང་ཏིས་མང་པོ་ཅིག་བསམ་བློ་མང་པོ་འཁོར་ཡིན་ས་རེད་བ། ཅིག་རི་པབ་ལི་ཀན་ལྟ་བ་དེ་ཏིས་ག་ལེ་ག་ལེ་མང་ང་ཅིག་དགའ་ཡ་ལ་ནས་རེད། དེ་ཁོ་རང་ལ་ཅིག་སེམས་པ་ལ་ཉེ་ཡ་འགྲོ་བྱུང་ཡིན་ས་རེད། ད་འདི་ད་ཡིན་འདི་ཞུ་ལ་འགྲེལ་བཤད་རྒྱག་ཡ་རེད། ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་དབྱེ་བ་འདི་ད་ཧ་གོ་གི་ར་མ་ཅིག་ཁོ་རང་ཧིན་དུ་རེད་ཤག་ར་བ། ད་ཧིན་དུ་ཡིན་ན་ཡང་ཏིས་རྙོག་དྲ་ཡོད་རེད། ད་དེ་ཨ་རི་ལུང་པ་ལ་ད་སྤྱི་མཐུན་ཚོགས་པ་ཅིག་ཡིན་ན་ཅིག་མང་ཅིག་ཡེ་ཤུ་ཆོས་པ་ཏིས་དགའ་ཅིག་འདུག་ད་གཅིག་པ་གཅིག་རྐྱང་ད་ལྟ་ད་ང་ཚོ་དེ་བརྙན་ཐུང་ལོགས་ཀ་ཅིག་བཟོས་ན་མ་གཏོགས་ད་ལྟ་རི་པབ་ལི་ཀན་སྤྱི་མཐུན་ཚོགས་པའི་ནང་ལོགས་ལ་སྲིད་འཛིན་ལངས་མཁན་རྒྱ་གར་གཉིས་པ་ཅིག་ཡོད་རེད། ནི་ཀི་ཧེ་ལི། ནི་ཀི་ཧེ་ལི། ད་མོ་རང་མིང་དངོས་གནས་ནིམ་ར་ཏ་ནི་ཀི་ཧེ་ལི་རེད། ད་ཁོ་རང་ཡང་པན་ཇབ་ནས་ཡིན་ས་རེད། ཨ་ལེ། ཡིན་ནའི་ཁོ་རང་ཡང་ཉི་མ་ཊམ་གྱི་འོག་ལ་ཁ་སེ་ལས་ཀ་དེ་བྱས་རེད། སའུཐ་ཀེ་རོ་ལི་ན་གི་བློན་ཆེན་རེད། ཁོ་རང་ཨང་ཀི་བཞི་པ་ཡིན་ས་རེད། ཨ་ལེ། ད་ཡང་འདི་སྐོར་ལ་ཡང་ཞུ་ལ་འདོད་པ་དང་ཅིག་དྲི་བ་དེ་རིགས་ན་ང་ཚོ་བརྙན་ཐུང་ལོགས་ཀ་བཟོས་ཆོག་རེད། ཡིན་ནའི་ད་བི་ཝེག་ར་མ་སྭ་མི། ར་མ་སྭ་མི་ད་ག་འདྲས་ལ་ཏག་ཏག་ལབ་ཡོད་རྒྱུ་ད་ཨེ་འདྲ་འགྲོ་བྱས། གཞན་པ་ག་རེ་ལབ་ཡོད། ད་རང་ར་ཞིག་དེ་མ་ཤེས་མི་སྲིད་སྐད་མི་འདུག་དེ་དོ་ནི་ཡང་རྣམ་པ་ཚོ་ཡང་དེའི་མགོ་ལ་དྲི་བ་འདྲ་བོ་མི་སྲིད་ཡོད་པས་ན་ང་ཚོ་གི་ད་ལྟ་དྲ་རྒྱ་ཡོད་པ་བདེ་ཆེན་དང་བདེ་ཆེན་ཁ་བརྡ་གི་ཊེ་ལི་གྲམ་དྲ་རྒྱ་ནང་ལ་རྣམ་པ་ཚོ་ཕེབས་པ་ཡིན་ན་ནི་ང་གཉིས་གང་ཐུབ་ཐུབ་གི་དེ་ནང་ལན་རྒྱག་ཡག་གི་དེ་འདྲ་ཐབས་ཤེས་གཏོང་རོགས། རེད། ཨོ་ཐུགས་རྗེ་ ཆེ། དེ་མ་ཤེས་སྐད་མི་འདུག་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ།